ལོ་རྒྱུས་43པ་ཡི་ལེའུ་དང་པོ། ད་ལྟ་ང་ཚོས་གེ་སེ་མ་ནེའི་ལྡུམ་ར་ནང་དུ་གཙོ་བོ་ཡེ་ཤུ་ཡིས་སྨོན་ལམ་བརྒྱབ་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དམ་པའི་གསོལ་རས་གནང་ཚར་བའི་རྗེས་སུ་གཙོ་བོ་ཡེ་ཤུ་དང་ཁོང་གི་སློབ་མ་རྣམས་གེ་སེ་མ་ནེ་ཟེར་བའི་ས་ཆ་ཞིག་ལ་ཕྱིན་པ་རེད། ཁོང་གིས་སློབ་མ་རྣམས་ལ་ཁྱེད་ཚོ་དེ་ལ་བསྡད། ང་ཕར་ཙམ་འགྲོ་ནས་སྨོན་ལམ་ཞུ་གི་ཡིན་ཞེས་ཞུས་པ་རེད། ཡེ་ཤུ་ཡིས་ཟེ་བེ་ཡ་ཡི་བུ་གཉིས་དང་པེ་ཏྲ་ཁྲིད་ནས་ཕར་ཕྱིན་པ་རེད། ཁོང་ཐུགས་ཤིན་ཏུ་སྐྱོ་ནས་འཁྲུགས་པ་རེད། ཁོ་ཚོ་ལ། ང་ཡི་ཡིད་ཤིན་ཏུ་སྐྱོ་ཞིང་འཆི་བ་ལ་ཉེ་བར་སླེབས་ཡོད། ང་དང་མཉམ་དུ་འདི་ལ་གཉིད་མ་ལོག་པར་ང་ལ་སྲུང་ནས་བསྡད་ཅེས་གསུངས་པ་རེད། དེ་ནས་ཡེ་ཤུ་ཅུང་ཟད་ཙམ་ཕར་ཕེབས་ནས་ཕྱག་འཚལ་ཏེ། ང་ཡི་ཡབ་ལགས། གལ་སྲིད་དེ་ཡོང་སྲིད་པ་ཡིན་ན་སྡུག་བསྔལ་གྱི་ཕོར་པ་དེ་ང་ནས་ཕར་ལེན་པར་མཛད། འོན་ཀྱང་ང་ཡི་བསམ་པ་ནང་བཞིན་མ་ཡིན་པར་ཁྱེད་ཀྱི་ཐུགས་དགོངས་ནང་བཞིན་འགྲུབ་ཐུབ་པར་ཤོག་ཅེས་སྨོན་ལམ་བརྒྱབ་པ་རེད། དེའི་དུས་སུ་ནམ་མཁའི་རྒྱལ་སྲིད་ནས་ཕོ་ཉ་ཞིག་མངོན་ནས་ཁོང་ལ་སྟོབས་ཤུགས་སྤྲད་པ་རེད། སྡུག་བསྔལ་ཚད་མེད་མྱོང་ཡིན་ན་ཡང་ཁོང་གིས་སྨོན་ལམ་ཤུགས་ཆེན་པོ་བརྒྱབ་པ་རེད། ཁོང་གི་རྔུལ་ནག་ཁྲག་གི་ཐིགས་པ་ནང་བཞིན་ས་ལ་ཟགས་པ་རེད། ཁོང་ཚུར་ལོག་ཡོང་སྟེ་སློབ་མ་རྣམས་གཉིད་ཁུག་བཞིན་ཡོད་པ་མཐོང་བ་རེད། དེ་ནས་པེ་ཏྲ་ལ། ཁྱེད་ཚོ་ང་དང་མཉམ་དུ་ཆུ་ཚོད་1་རིང་ལ་སྲུང་ནས་བསྡད་ཐུབ་ཀྱི་མི་འདུག་གམ་ཞེས་སྐད་ཆ་དྲིས་པ་རེད། སྲུང་ནས་སྨོན་ལམ་རྒྱག་དགོས། དེ་ནི་ཁྱེད་ཚོ་བློ་གཡེང་ཡོང་ན་སྡིག་པ་ནང་དུ་ལྷུང་གི་མ་རེད། སེམས་ནད་ཀྱིས་དེ་ལྟར་བྱེད་འདོད་ཡོད་ཀྱང་གཟུགས་པོ་སྐྱོ་པོ་ཆགས་ཡོད་ཅེས་གསུངས་སོ། ཡང་ཐེངས་གཉིས་པ་ལ་ཕར་ཙམ་ཕེབས་ཏེ་ཁོང་གིས་ང་ཡི་ཡབ་ལགས། སྡུག་བསྔལ་གྱི་ཕོར་པ་དེ་ངས་མ་འཐུང་བར་ང་ལས་ཕར་ལེན་མི་སྲིད་ནམ། ཡིན་ན་ཡང་ངས་ངེས་པར་དུ་འཐུང་དགོས་པ་ཡིན་ན། ཁྱེད་ཀྱི་ཐུགས་དགོངས་ནང་བཞིན་འགྲུབ་པར་ཤོག་ཅེས་སྨོན་ལམ་ཞུས་པ་རེད། ཡང་ཁོ་ཚུར་ཕེབས་ཡོང་བ་དང་སློབ་མ་རྣམས་ཡང་བསྐྱར་གཉིད་ཁུག་ནས་མིག་ཁ་ཕྱེ་མ་ཐུབ་པ་དེ་ཁོང་གིས་གཟིགས་པ་རེད། དེའི་སྐབས་སུ་ཁོང་གིས་ཁོ་ཚོ་དང་ཁ་བྲལ་ནས་ཡང་བསྐྱར་ཐེངས་གསུམ་པ་སྨོན་ལམ་ཞུ་གར་འགྲོ་ནས་སྔ་མ་ནང་བཞིན་སྨོན་ལམ་ཞུས་པ་རེད། དེ་ནས་ཁོས་ཡང་བསྐྱར་སློབ་མ་རྣམས་ཀྱི་རྩར་ཚུར་ཕེབས་ནས་གསུངས་པ། ཁྱེད་ཚོ་ད་དུང་གཉིད་ཁུག་ནས་ངལ་གསོ་ངམ། ལྟོས་ཤིག་མི་ཡི་བུ་སྡིག་ཅན་ལག་ཏུ་རྩིས་སྤྲད་པའི་དུས་ལ་སླེབས་འདུག་ཡར་ལངས་དང་ང་ཚོ་འགྲོ་དགོས་ཡོད། ལྟོས་ཤིག་ང་རྩིས་སྤྲོད་བྱེད་མཁན་དེ་ཉེ་བར་སླེབས་འདུག་ཞེས་གསུངས་པ་རེད།